ཁོ་ཚོ་ཤིང་གི་སྡོང་པོའི་ཡལ་གའི་སྟེང་ལ་ཡང་ཡོད་པའི་བྱ་དེ་གི་དུས་ནམ་ཡང་ཡལ་ག་ག་དུས་ཆག་ཡོད་ན་བསམ་གྱི་སེམས་ཁྲལ་བྱེད་ཀྱི་མ་རེད། རྒྱུ་མཚན་ག་རེ་ཡིན་མིན་ཤེས་ཀྱི་ཡོད་པས། དེ་ག་རེ་ཟེར་ན་ནི་བྱ་དེ་གི་ཡལ་ག་ལ་མ་བརྟེན་པ་སོ་སོའི་གཤོག་པ་ལ་བརྟེན་བྱས་བསྡད་ཀྱི་ཡོད་རེད། ནམ་ཉི་མ་ཞིག་ལ་ཡང་ཡལ་ག་ཆག་ཅིག་ཕྱིན་ནས་ལས་སོ་སོའི་གཤོག་པ་ལ་བརྟེན་བྱས་འཕུར་འགྲོ་གི་རེད། ངས་ག་རེ་བཤད་སྙིང་འདོད་སོང་ཟེར་ན་ནི་རང་གིས་རང་ལ་ཡང་ཡིད་ཆེས་དང་སྙིང་སྟོབས་སྤོབས་པ་དེ་སོ་སོའི་གི་ནུས་པ་ལས་ཡོང་གི་ཡོད་རེད། བྱས་ཙང་ང་ཚོ་སོ་སོའི་གི་ནུས་པ་དེ་གོང་འཕེལ་བཏང་ཡག་ལ་ཡང་གལ་ཆེན་པོ་རེད་ལ་ནི་མི་ཚེ་གི་བརྒྱུད་རིམ་ཁྲོད་ལ་ཡང་བརྩོན་འགྲུས་དང་འབད་པའི་གི་བཅངས་བྱས་བྱས་གོམ་པ་རེ་རེ་བྱས་བརྟན་པོ་བྱས་ཕྱིན། ཨ་ནི་དེའི་རྗེས་ལ་ཡང་ང་ཚོའི་མི་ཚེ་དེ་དུས་ད་ལྟ་ནས་འགོ་བརྩམས་ཏེ་ཨ་ནི་དུས་ཚོད་མང་པོ་ཅིག་སོ་སོའི་སྟེང་ལ་ཡང་སོ་སོ་གོང་འཕེལ་ཡར་རྒྱས་བཏང་ཡག་ལ་ཡང་བེད་སྤྱོད་བཏང་བྱས་བྱས་ཨ་ནི་དཔེ་ཆ་བཞག་ན་ང་ཚོ་གི་ལྟ་མྱོང་བའི་དེབ་དང་ཡང་མིན་ན་འགྲོ་མྱོང་བའི་ལམ་ཁྲིད་མྱོང་བའི་མི་དེ་དག་དང་ཡང་མིན་ན་ང་ཚོ་ཡང་བྱམས་དང་བརྩེ་བའི་གི་གཞན་ལ་ཡང་སྙིང་རྗེ་དང་ཕན་སེམས་སྦྱིན་པ་དེ་དག་དུས་ཤིག་ལ་ཡང་ཡིན་གཅིག་མིན་གཅིག་རང་གི་ལུས་པོའི་སྟེང་ལ་ཡང་ཚུར་ལོག་ཡོང་གི་རེད། དེ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ལས་རྒྱུ་འབྲས་ཟེར་དེ་དངོས་གནས་སྐོར་ར་རྒྱབ་བྱས་འགྲོ་གི་རེད་རེད་མ་རེད། བྱས་ཙང་ངས་ག་རེ་བཤད་སྙིང་འདོད་སོང་ཟེར་ན་ཨ་ནི་ལས་རྒྱུ་འབྲས་ལ་ཡང་སྲུང་བྱས་བྱས་དྲང་པོ་དྲང་བཞག་བྱས་བྱས་ཨ་ནི་བརྩོན་པ་དང་འབད་པའི་གི་བཅངས་བྱས་སོ་སོའི་ལ་ཡང་ནུས་པ་བཙལ་ཡག་དེ་གལ་ཆེན་པོ་རེད་ཤག་ལ་ནི་སོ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 ་ལ་ཡང་རང་ཉིད་ཡིད་ཆེས་དང་ཡིད་རྟོན་རང་གཅེས་རང་ཕན་བྱེད་ཡག་དེ་ལས་གལ་ཆེན་པོ་རེད་རེད་མ་རེད།